ལོ་རྒྱུས་54པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་པོ་ལུ་ཡིས་ཨ་ཕེ་སི་ཡི་ཆོས་ཚོགས་ཡི་འགན་འཁུར་པ་རྣམས་ལ་སློབ་ཁྲིད་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། པོ་ལུ་དང་ཁོང་གི་རོགས་པ་རྣམས་གྲུ་ལ་བསྡད་པ་རེད། དེ་ནས་པོ་ལུ་ཡིས་ཡེ་རུ་ཤ་ལམ་ལ་མགྱོགས་ཙམ་འགྲོ་འདོད་ཡོད་ཙང་ཁོང་ཨེ་ཕེ་སི་གྲོང་ཁྱེར་ལ་མ་ཕྱིན་པ་རེད། པོ་ལུ་མི་ལི་ཏུ་གྲོང་ཁྱེར་ལ་སླེབས་དུས་ཁོང་གིས་ཨ་ཕེ་སི་ཆོས་ཚོགས་ཀྱི་འགན་འཁུར་པ་རྣམས་རང་གི་རྩ་ལ་སྐད་བཏང་པ་རེད། འགོ་པ་རྣམས་པོ་ལུ་རྩར་སླེབས་པ་དང་ཁོང་གིས་དེ་དག་ལ། ང་ཨེ་ཤེ་ཡ་ཞིང་ཆེན་ནས་སླེབས་པའི་ཉི་མ་དང་པོ་ནས་བཟུང་སྟེ། ཁྱེད་ཀྱི་ཁྲོད་དུ་ང་ཡི་སྤྱོད་ལམ་ཇི་ལྟར་ཡིན་པ་དེ་ཁྱེད་རྣམས་ཀྱིས་ཤེས་ཀྱི་ཡོད། སྐབས་དེ་དུས་ཡ་ཧུ་དཱ་པ་རྣམས་ཀྱིས་ང་དང་མཉམ་དུ་མོས་མཐུན་མ་བྱས་པར་ལས་ངན་གྱིས་ང་ལ་ཉམས་ཚད་མང་པོ་ལས་ཡིན་ན་ཡང་། ངས་ཁེངས་དྲེགས་མ་བྱས་པར་མིག་ཆུ་བཏང་ནས་གཙོ་བོ་ལ་ཞབས་ཕྱི་ཞུས་པ་ཡིན། ངས་ཁྱེད་ཚོ་ལ་ཕན་ཐོགས་པའི་ཆོས་ག་རེ་བསྟན་པ་དེ་སུ་གཅིག་གིས་ང་བཀག་ཐུབ་ཀྱི་མ་རེད། ངས་མི་ཚོགས་ཡི་མདུན་དང་ཁང་པ་རེ་རེའི་ནང་དུ་ཁྱེད་ཚོ་ལ་ཆོས་བསྟན་པ་ཡིན། དེ་ནི་ཁྱེད་ཚོ་གིས་ཧ་གོ་གི་ཡོད། ངས་ཡ་ཧུ་དཱ་པ་དང་གྷི་རིག་གཉིས་ཀ་ལ་རྐྱེན་ངན་སྤངས་ཤིང་དཀོན་མཆོག་གི་ཕྱོགས་སུ་སེམས་པ་བསྒྱུར་ཏེ་ང་ཚོ་ཡི་གཙོ་བོ་ཡེ་ཤུ་ལ་དད་པ་བྱེད་དགོས་པའི་བཀའ་བསྟན་པ་ཡིན། ད་ལྟ་དམ་པའི་ཐུགས་ཉིད་ཀྱིས་བསྐོས་ནས་ང་ཡེ་རུ་ཤ་ལམ་ལ་འགྲོ་བཞིན་ཡོད། དེ་ལ་གང་བྱུང་གི་ཡོད་པ་ངས་ཧ་གོ་གི་མེད། ཡིན་ན་ཡང་དེའི་སྐྱེས་བུ་ངས་ཧ་གོ་གི་ཡོད། གྲོང་ཁྱེར་རེ་རེ་ལ་དམ་པའི་ཐུགས་ཉིད་ཀྱིས་ང་ལ་བཙོན་དང་སྡུག་བསྔལ་མང་པོ་མྱོང་དགོས་པ་དེ་ང་ལ་གསང་བརྡ་བཏང་པ་དེ་ངས་ཧ་གོ་གི་ཡོད། ཡིན་ན་ཡང་ང་ཡི་མི་ཚེ་དེས་ང་ཡི་དོན་དུ་གསོན་པོ་གནས་པ་དེ་གལ་ཆེན་པོ་མ་རེད། ང་ཡི་དམིགས་ཡུལ་དེ་ནི་རྒྱུག་ཤར་ཡི་འགྲན་བསྡུར་དེ་ཚར་ཐུབ་པ་དགོས་ཀྱི་ཡོད། མི་གཞན་རྣམས་ལ་དཀོན་མཆོག་གི་བཀའ་དྲིན་ཡི་འཕྲིན་བཟང་དེ་བདེན་དཔང་བྱེད་དགོས་པ་ལས་ཀ་དེ་གཙོ་བོ་ཡེ་ཤུ་ཡིས་ང་ལ་གནང་ཡོད་ཙང་ངའི་དམིགས་ཡུལ་དེ་ངེས་པར་དུ་ཚར་དགོས་ཀྱི་ཡོད། ངས་ཁྱེད་ཚོ་རྩར་ཐེངས་མང་པོ་ཡོང་ནས་དཀོན་མཆོག་གི་རྒྱལ་སྲིད་སྐོར་སློབ་ཁྲིད་གནང་ཡོད། ད་ནས་བཟུང་ཁྱེད་ཚོ་སུ་གཅིག་གིས་ང་ཡང་བསྐྱར་ཐུག་གི་མེད་པ་ངས་ཧ་གོ་གི་ཡོད། དེ་རིང་ངས་ཁྱེད་ཚོ་ལ་ལབ་ཡོད། ངས་དཀོན་མཆོག་གི་བཀའ་བཤད་པ་ལ་སུ་གཅིག་གིས་ང་ལ་བཀག་འགོག་བྱེད་ཐུབ་མེད། དཀོན་མཆོག་གི་ཐུགས་དགོངས་ཁྱེད་རྣམས་ཀྱིས་སྒྲུབ་དགོས་པ་དེ་ངས་ཁྱེད་ཚོ་ལ་ལབ་ཡོད། དེ་ལ་ཁྱེད་ཚོ་ཡིས་ཡིད་ཆེས་མ་བྱས་ན་ང་ལ་འགྱོད་པ་གང་ཡང་མེད། དམ་པའི་ཐུགས་ཉིད་ཡིས་ཁྱེད་རྣམས་དད་པ་བྱེད་མཁན་ཐམས་ཅད་ཡི་སྟེང་དུ་འགོ་ཁྲིད་བསྐོས་ཡོད། ཁྱེད་རྣམས་ཀྱིས་སོ་སོའི་བདག་པོ་ཡག་པོ་བྱེད་དགོས་ལ་ཁོ་ཚོ་ལ་ཡང་ལྟ་རྟོག་ཡག་པོ་བྱེད་དགོས། གཙོ་བོ་ཡེ་ཤུ་ཡིས་རང་ཉིད་ཀྱི་སྐུ་ཁྲག་རིན་ཆེན་དེ་ཕུལ་ནས་དད་པ་བྱེད་མཁན་རྣམས་ཀྱི་སྡིག་པའི་ཆེད་དུ་བླུ་རིན་གནང་ནས་ལུག་ལྟ་བུ་ནུ་གནང་ཡོད། ད་ཁྱེད་ཚོ་ནི་ལུག་དེ་ཚོ་ཡི་སྟེང་དུ་ལུག་རྫི་ལྟ་བུ་བྱེད་དགོས་ཀྱི་ཡོད། ང་འགྲོ་ཚར་བའི་རྗེས་སུ་སྤྱང་ཀི་དྲག་པོ་དང་འདྲ་བ། མི་རྣམས་ལུག་ཁྱུ་དང་འདྲ་བ་ཁྱེད་ཚོ་ཡི་དཀྱིལ་ལ་ཡོང་ནས་དད་ལྡན་རྣམས་ལ་གནོད་སྐྱེལ་པ་ངས་ཧ་གོ་གི་ཡོད། ཁྱེད་ཚོའི་ཚོགས་པའི་ནང་ནས་མི་ཁ་ཅིག་གིས་དད་ལྡན་རྣམས་ལ་རང་ཉིད་ཀྱི་རྗེས་འཇུག་པ་བཟོ་བའི་ཆེད་དུ་དད་ལྡན་རྣམས་དད་པ་ལོག་ཏུ་བཅུག་གི་རེད། དོགས་ཟོན་བྱས་ནས་དྲན་གསོ་བྱེད་དང་། ལོ་3་རིང་ལ་ངས་ཉིན་མཚན་མེད་པར་མིག་ཆུ་དང་བཅས་པས་ཁྱེད་ཚོ་མི་རེ་རེ་ལ་བསླབ་བྱ་བརྒྱབ་པ་དེ་ཡིད་ལ་སྐྱོང་དགོས། ད་དཀོན་མཆོག་དང་ཁོང་གི་ཐུགས་རྗེ་ཡི་བཀའ་ལ་ཁྱེད་རྣམས་སྐྱབས་བཅོལ་གནང་གི་ཡོད། བཀའ་དེས་ཁྱེད་ཚོའི་བློ་སྒོ་འབྱེད་ཅིང་དང་པོར་འབྱོར་བ་ཐམས་ཅད་དང་མཉམ་དུ་དཀོན་མཆོག་གིས་ཞལ་ཆད་གནང་བའི་བྱིན་རླབས་དེས་གོ་སྐབས་གནང་བ་ཐུབ་བོ། ངས་མི་སུ་གཅིག་གིས་དངུལ་དང་གསེར་གྱོན་ཆས་སོགས་རག་ཡ་ལ་འདོད་པ་གང་ཡང་བྱས་མེད། ངས་རང་གི་ལག་པ་གཉིས་ལ་བརྟེན་ནས་ང་དང་ང་ཡི་ལས་རོགས་ཀྱིས་དགོས་མཁོ་བསྒྲུབས་པ་དེ་ཁྱེད་རྣམས་ཀྱིས་ཧ་གོ་གི་ཡོད། གཙོ་བོ་ཡེ་ཤུ་ཉིད་ཀྱིས་ཧྲག་པ་ལས་སྦྱིན་པ་གཏོང་བ་དེ་ཆུད་ཟོས་ཡིན་གསུངས་པ་དེ་དྲན་གསོ་བྱས་ནས་དེ་བཞིན་དུ་རང་ལ་དགོས་པ་ཡི་ཆེད་དུ་དཀའ་ལས་བརྒྱབ་ནས་སྐྱོ་པོ་རྣམས་ལ་རོགས་པ་བྱེད་དགོས་པའི་མིག་དཔེ་དེ་བསྟན་ཡོད་ཞེས་གསུངས་སོ། པོ་ལུ་ཡིས་བཀའ་གསུངས་ཚར་བ་དང་ཁོ་ཚོ་ཐམས་ཅད་པུས་མོ་ས་ལ་བཙུགས་ནས་མཉམ་དུ་སྨོན་ལམ་ཞུས་པ་རེད། དེ་ནས་ཁོ་ཚོ་ངུས་ནས་པོ་ལུ་ལ་འཐམས་པ་དང་ཁོང་གི་འགྲམ་པ་ལ་སྤོ་བྱས་པ་རེད། པོ་ལུ་ཡིས་གསུངས་པ། ད་ནས་བཟུང་ཁྱེད་ཚོ་ང་རྩ་བ་ནས་མཐོང་ཐུབ་ཀྱི་མ་རེད་ཞེས་གསུངས་པ་དེ་ཡིས་ཁོ་ཚོའི་སེམས་པ་ཧ་ཅང་སྐྱོ་སྟེ། དེ་ནས་ཁོ་ཚོ་པོ་ལུ་གྲུ་ལ་ཕྱིར་ཁ་འགྲོ་བ་རེད།